ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་དྲ་ལམ་གྱི་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པར་དགའ་བསུ་ཞུ། ད་ཐེངས་སྔ་མའི་སློབ་ཚན་ནང་ལ་ང་ཚོས་ཀྱི་ད་ལྟ་བ་རྐྱང་པ་གི་སྐོར་སློབ་ཚན་སྦྱངས་ཚར་བ་རེད། དབྱིན་ཇི་གི་བརྗོད་པ་12་ནང་གི་བརྗོད་པ་ལྔ་པ་སྦྱངས་ཚར་བ་རེད། ད་བརྗོད་པ་ལྔ་སྦྱངས་ཚར་བ་རེད། དེ་རིང་གི་ད་ང་ཚོ་བརྗོད་པ་དྲུག་པ་དེ་ཡིན། ད་དེ་རིང་གི་བརྗོད་པ་དེ་ཡང་དུས་འདས་པ་གི་བརྗོད་པ་དེ་ཆགས་ཀྱི་ཡོད་རེད། དུས་འདས་པ་དེ་ལ་ང་ཚོ་བརྗོད་པ་བཞི་ནང་གི་བརྗོད་པ་དང་པོ་དེ་སྦྱངས་ཚར་བ་རེད་བ། ད་ལྟ་བ་རྐྱང་པ་ཟེར་ནས། Past Simple ཟེར་ནས་བརྗོད་པ་དེ་སྦྱངས་ཚར་བ་རེད། ད་དེ་རིང་གི་བརྗོད་པ་དེ་ག་རེ་ཟེར་ན། Past Continuous ལབ་དེ་རེད། Past Continuous། ད་དེ་བརྗོད་པ་དེ་ག་རེ་ཟེར་ན་ངོ་སྤྲོད་ཅིག་ཞུ་བ་ན། Past Continuous ལབ་དུས་བརྗོད་པ་ཁོ་རང་དེ། བྱ་བ་དེ་དུས་འདས་པ་ལ་བྱེད་པ་ལ་ཨ་ནི་སྐད་ཆ་བཤད་དུས་ཅིག་ཇི་བཞིན་ཡིན་པ་རྣམ་པ་སྟོན་ཡ་ཅིག་ཡོད་རེད་བ། ང་ཚོ་བོད་སྐད་ནང་ལ་ཡིན་པ་ཡིན་ན། བྱ་ཚིག་གི་མཐའ་ལ་བཞིན་སྐད་རེད། ཟ་བཞིན་པ། འགྲོ་བཞིན་པ། འཐུང་བཞིན་པ་ལབ་ཡ་ཅིག་ཡོད་རེད་བ། དེ་ཚོ་ཡོད་རེད་དེ། འདི་བཞིན་ལབ་ཡ་དེ་ད་ལྟ་བ་གཅིག་པོ་ལ་བེད་སྤྱོད་བཏང་གི་རེད་ཟེར་ན་བཏང་གི་མ་རེད། རེད་བ། སྤྱིར་བཏང་བཞིན་ལབ་ཡ་དེ་ཇི་བཞིན་རེད། ཇི་བཞིན་ལབ་དུས་ཚང་མ་ཅིག་ད་ལྟ་ཡིན་དགོས་ཡ་ཅིག་བསམ་བློ་འཁོར་གྱི་ཡོད་རེད་དེ། ཡིན་ན་ཡང་ཇི་བཞིན་དེ་ཚང་མ་ད་ལྟ་བ་ན་ཡིན་པའི་ངེས་པ་ཡོད་མ་རེད། དཔེར་ན། ཁ་སང་འདིའི་དུས་ཚོད་ལ་ང་ཇ་འཐུང་བཞིན་པ་རེད་ད་ལབ་དུས། མི་ལ་སྐད་ཆ་བཤད་དུས་ག་རེ་ཟེར་ན། བྱ་བ་དེ་འགྲོ་བཞིན་པའི་གི་རྣམ་འགྱུར། བྱ་བ་དེ་འགུལ་སྐྱོད་འགྲོ་བཞིན་པའི་གི་རྣམ་འགྱུར་གྱི་སྐད་ཆ་ཞིག་བཤད་པ་རེད། ཡིན་ན་བྱ་བ་དེ་ག་རེ་ཟེར་ན་དུས་འདས་པ་ལ་བྱས་ཚར་བ་རེད། ཁ་སང་འདིའི་དུས་ཚོད་ལ་ང་ཇ་འཐུང་བཞིན་པ་རེད་ད། ན་ནིང་འདིའི་དུས་ཚོད་ལ་ང་ཨ་རི་འགྲོ་བཞིན་པ་རེད་ད་ཟེར་ནས་འདི་འདྲ་ཞིག་ཡོད་རེད་བ། འོ་ད་འདིའི་རིགས་ཀྱི་བརྗོད་པ་དེ། བྱ་བ་དུས་འདས་པ་ལ་བྱས། ཨ་ནི་སྐད་ཆ་བཤད་དུས་དུས་ཇི་བཞིན་གྱི་རྣམ་པ་སྟོན་ཡ་འདི་རེད། ད་འདི་བརྗོད་པ་འདིའི་སྐོར་ལ་ཡིན། བརྗོད་པ་འདིའི་ནང་ལ་ད་ང་ཚོ་གི་གལ་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོ་གི་was were དེ་བེད་སྤྱོད་བཏང་ཡ་རེད། སྔོན་མ་ནས་ང་ཚོའི་རྩ་བའི་གི་རྨང་གཞི་ནས་ང་ཚོ་གི་ལབ་ཚར་རེད། བྱ་ཚིག་རེད་བ། ད་ལྟ་འདིའི་ནང་ལ་ང་ཚོ་continuous ལབ་ཡོད་དུས། continuous གི་ཇི་བཞིན་གྱི་བྱ་ཚིག་དེ་ལ་ཨ་ནི་དབྱིན་ཇི་གི་བྱ་ཚིག་གི་མཐའ་ལ་ing བརྒྱབ་དུས། ཨ་ནི་བྱ་ཚིག་དེ་ལ་ཇི་བཞིན་གྱི་བྱ་ཚིག་ཆགས་པ་རེད། དཔེར་ན་ང་ཚོས་ཀྱི་ཁ་ལག་ཟ་འགྲོ་ཞིག་རེད་བ། ཨ་ནི་འདི་རྒྱབ་ལ་བཞིན་རྒྱག་གི་རེད་བ། བཞིན་འགྲོ་ཞིག་བརྒྱབ་འགྲོ་ར། དེ་ག་ནང་བཞིན་གྱི་བྱ་ཚིག་གི་མཐའ་ལ་ing བརྒྱབ་པ་ཡིན་ན་བྱ་ཚིག་དེ་ཇི་བཞིན་གྱི་བྱ་ཚིག་ཆགས་འགྲོ་གི་ཡོད་རེད། ད་ཇི་བཞིན་གྱི་བྱ་ཚིག་མཉམ་དུ་ང་ཚོས་ཀྱི་མང་ཆེ་ག་རེ་བེད་སྤྱོད་བཏང་གི་རེད། was དང་were གཉིས་བེད་སྤྱོད་བཏང་གི་རེད། དེ་རེད་བ། བྱ་ཚིག་གི་རོགས་པ་དེ་ལ་auxiliary verb ལབ་ཡོད་རེད་བ། བྱ་ཚིག་གི་རོགས་པ། ད་བྱ་ཚིག་གི་བཟོ་སྟངས་དེ་དེ་འདྲ་ཞིག་རེད་ད་རེད་བ། བརྗོད་བྱ། ཨ་ནི་བྱ་ཚིག་གི་རོགས་པ་was དང་were། ཨ་ནི་དེ་རྗེས་ལ་ing ཅན་གྱི་བྱ་ཚིག་དེ་རྩ་བའི་གི་རྨང་གཞི་གི་ཁོ་རང་བཟོ་སྟངས་དེ་རེད། ད་ང་ཚོས་འདི་ནས་ཕར་གཟིགས་དང་རེད་བ། འདི་ནས་མར་མང་པོ་ཞིག་བྲིས་བཞག་ཡོད། དང་པོ་བརྗོད་བྱ་དེ་ལ་ང་ཚོ་གིས་ད་བརྗོད་བྱ་སྔོན་མ་བརྗོད་བྱ་13་རེད་14་རེད་ཅེས་ང་ཚོ་སྦྱངས་ཚར་ཡིན་པ། བརྗོད་བྱ་ཚང་མ་ཀླད་པ་ནང་ལ་ཐག་དྲན་དགོས་ཀྱི་ཡོད་རེད། I, you, she བཀྲ་ཤིས་དང་དོན་གྲུབ། དེ་ག་ནང་བཞིན་གྱི་ཁོང་ཚོ། ང་ཚོ། མོ། ཁོ་ཟེར་ནས་བརྗོད་བྱ་མང་པོ་ཡོད་རེད་བ། བརྗོད་བྱ་ལེན་སྟངས་ཤེས་དགོས་ཀྱི་ཡོད་རེད། བརྗོད་བྱ་ཟེར་ན་མི་འདུག་བྱེད་པ་པོ་ཟེར་ན་མི་འདུག་དེ་ལེན་ཤེས་དགོས་ཀྱི་ཡོད་རེད། ད་ང་ཚོས་ཀྱིས་དེ་ནི་ཐོབ་ཐང་དེའི་སྐོར་ལ་ཡང་སྦྱངས་ཚར་བ་རེད། རེད་བ། was དང་were དེ་ག་འདྲ་བྱས་ནས་ཐོབ་ཐང་ག་འདྲ་རེད་ཟེར་ན་ཅི་ན་སྦྱངས་ཚར་བ་རེད། ང་ཚོའི་གི་སློབ་ཚན་ག་རེ་ཟེར་ན། is, am, are གི་སྐོར་ལ་སློབ་ཚན་སྦྱངས་ཚར་བ་རེད། ཁྱེད་ཚོས་ཀྱིས་སྦྱངས་མེད་པ་ཡིན་ན་དེ་ཐོག་ནས་གཟིགས་རོགས་བྱེད། is, am, are དེ་སྦྱངས་ཚར་བ་རེད། is, am, are དེ་འདིའི་གི་ཨ་ནི་དུས་འདས་པ་ལ་ཨ་ནི་was དང་were ཆགས་ཀྱི་ཡོད། ང་ཚོ་is དང་am གི་འདས་པ་ལ་was། are གི་འདས་པ་ལ་were ཆགས་ཀྱི་ཡོད་རེད། ད་འདིའི་གི་སློབ་ཚན་ནི་ང་ཚོ་སྦྱངས་ཚར་བ་རེད། ད་དེ་རིང་གི་འདི་ནང་ལ་སྦྱང་ཡ་དེ་མ་རེད། ད་ཐོབ་ཐང་འདི་སྐོར་ལ་ཡིན་ན་I ལ་ག་རེ་ཐོབ་ཀྱི་རེད། You ལ་ག་རེ་ཐོབ་ཀྱི་རེད། She ལ་ག་རེ་ཐོབ་ཀྱི་རེད། བརྗོད་བྱ་ག་འདྲ་ལ་ག་འདྲ་was ཐོབ་ཀྱི་རེད། ག་འདྲ་were ཐོབ་ཀྱི་རེད་ལབ་འདི་ཡང་ང་ཚོ་སྦྱངས་ཚར་བ་རེད། དེ་རིང་གི་སློབ་ཚན་མ་རེད། ཁྱེད་ཚོས་སྦྱངས་མེད་པ་ཡིན་ན་ཨ་ནི་ཐེངས་སྔ་མའི་གི་སློབ་ཚན་འདི་ནང་ལ་གཟིགས་པ་ཡིན་ན་ཡོད་རེད། ད་དེ་རིང་གི་སློབ་ཚན་དེ་འདི་རེད་དེ། བརྗོད་བྱ་I། བྱ་ཚིག་was། I སླེབས་དུས་ང་ཚོ་was སླེབས་ཡོད་རེད། I was watching རེད་བ། Watch། Watch ཟེར་དུས་ལྟ་བ་རེད་བ། Watching ཟེར་དུས་ལྟ་བཞིན་པ། Movie ཟེར་དུས་གློག་བརྙན་ཟེར་གྱི་ཡོད་རེད་བ། I was watching movies. ད་འདི་བསམ་བཏང་བ་ཡིན་ན་བསམ་བློ་ག་འདྲ་ཞིག་འཁོར་ས་རེད་ཁྱེད་རང་གིས་ཡ། I ལ་སོང་། དེ་རྗེས་ལ་was དེ་དུས་འདས་པ་རེད་བ། Watching དེ་ཡང་ཇི་བཞིན་རེད། རེད་བ། ད་དེ་ཇི་བཞིན་སླེབས་ཡོད་རེད། འདས་པ་སླེབས་ཡོད་རེད། ལབ་ན་མ་ལབ་ན། འདས་པའི་གི་དུས་དེ་འདྲ་ཞིག་ལ་ཨ་ནི་ང་བྱ་བ་དེ་འདྲ་ཅིག་བྱེད་བཞིན་པ་རེད་ད། བརྗོད་བྱ་འདི་བརྗོད་པ་འདི་བཟོ་དུས་མི་ཕ་གི་ཕ་རོལ་བ་དེ་གིས་ཁྱེད་རང་གི་སྐད་ཆ་བཤད་ས་དེའི་མི་དེ་གིས་ཧ་གོ་ཚར་རེད། ཁྱེད་རང་གིས་དུས་ག་འདྲ་ཅིག་ལ་སྐད་ཆ་བཤད་ཡོད། ཁོས་དྲི་བ་དྲིས་ཀྱི་ར། ཁ་སང་དེའི་དུས་ཚོད་ལ་ཁྱོད་ག་རེ་བྱེད་ཀྱི་ཡོད་རེད། ག་རེ་བྱེད་བཞིན་པ་རེད། ཁ་སང་དེའི་དུས་ཚོད་ཁྱོད་ག་རེ་བྱེད་བཞིན་པ་ཡིན་པ་འདྲ་ཞིག་ལབ་པ་ཡིན་ན། ཁྱོད་རང་གིས་ལན་རྒྱག་ཡ་ལ་I was watching movie ད་ག་རང་གཅིག་པོ་ལབ་ཡ་རེད་མ་གཏོགས་རྒྱབ་ལོགས་དུས་དེ་ལབ་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་དུས་ཁོ་རང་གིས་ཧ་གོ་ཚར་རེད། I was watching movie ལབ་ན། འདས་པའི་གི་དུས་དེ་འདྲ་ཅིག་ལ་ནི་ང་ལྟད་མོ་ལྟ་བཞིན་པ་རེད་ད། དཔེར་ན་འདི་ལ་དུས་བྱེ་བྲག་པ་ཞིག་བྱ་བ་ན་last night། Last night ཟེར་དུས་ཁ་དགོང་ཟེར་གྱི་ཡོད་རེད་བ། ཁ་སང་དགོང་མོ། I was watching movie last night. I was watching movie last night ཟེར་ན་ཁ་དགོང་ཨ་ནི་འདི་ཁ་སང་དགོང་མོ་ང་ལྟད་མོ་ལྟ་བཞིན་པ་རེད་ད། འདི་འདྲ་ཞིག་ཆགས་ཡོད་རེད། དེ་ག་ནང་བཞིན་གྱི་you། You མཉམ་དུ་ང་ཚོ་were ཡིན་པ། You were working hard རེད་བ། ད་འདི་ཀློག་སྟངས་ཚོ་ང་ཚོ་སྦྱངས་ཚར་རེད། You དང་were དང་འདི་ཚང་མ་ཀློག་སྟངས་སྦྱངས་ཚར་རེད་བ། འདི་ལ་ཡིན་ན་R དབང་སྒྱུར་གྱི་སྒྲ་རེད་བ། R ཝུ། R were ཨ་ནི་work། དཔེར་ན་འདི་ལ་ཡིན་ན་OR R དབང་སྒྱུར་གྱི་འདི་རེད། དབྱངས་O དེ་བེད་སྤྱོད་མེད་པ་རེད། Were ཝུ། R were ཨ་ནི་རྗེས་འཇུག་ག work ཨ་ནི་འདི་ལ་ing རྒྱག working working ཨ་ནི་hard འདི་ལ་ཡིན་ན་R དབང་སྒྱུར་རེད་དོ། A དེ་དབྱངས་བེད་སྤྱོད་མེད་པ་བྱས། ཧ་ཨ་ནི་ཁ་ཐུག་R རྒྱབ། ཌ hard རེད་བ། དེ་འདྲ་ཞིག་འགྲོ་ཡ་རེད། You were working hard ཨ་ནི་ཁྱེད་རང་ལས་ཀ་ཡག་པོ་བྱེད་བཞིན་པ་རེད་འདུག་ཨ། ལས་ཀ་རེད་བ། དཀའ་ལས་རྒྱབ་བཞིན་པ་རེད་འདུག་ཨ། You were working hard yesterday. ཁ་སང་ཁྱེད་རང་ལས་ཀ་ཤུགས་ཆེན་པོ་བྱེད་བཞིན་པ་རེད་འདུག་ཨ། དུས་དེ་ཕ་རོལ་བ་དེ་ཧ་གོ་གོ་གང་ལ་རེད་ད། She was དེ་ང་ཚོ་she མཉམ་དུ་was རེད་བ། She was dancing རེད་བ། Dance dancing. She was dancing. ཨ་ནི་མོ་ཁ་སང་བྲོ་འཁྲབ་བཞིན་པ་རེད་འདུག་ཨ། དེ་ག་ནང་བཞིན་བཀྲ་ཤིས་and དོན་གྲུབ། ད་ང་ཚོ་བརྗོད་བྱ་མང་ཚིག་ལེན་དུས་ཨ་ནི་were གྱི་གི་ཨ། བཀྲ་ཤིས་and དོན་གྲུབ were playing རེད་བ། ཨ་ནི་བཀྲ་ཤིས་དང་དོན་གྲུབ་རྩེད་མོ་རྩེ་བཞིན་པ་རེད་འདུག་འདི་འདྲ་རེད། ད་འདི་རྩ་བའི་ང་ཚོ་གི་ཨ་ནི་བརྗོད་པ་བཟོ་སྟངས་དེ་རེད། འདི་གི་མཐའ་ལ་དུས་ཅིག་བརྒྱབ་པ་ཡིན་ན་དུས་དེ་ཚང་མ་དེ་དུས་འདས་པ་རྐྱང་རྐྱང་རྒྱག་གི་ཡོད་རེད། ཡང་མིན་ན་དུས་མ་བརྒྱབ་པ་ཡིན་ན་ཅིག་གཞན་པ་ཡང་རྒྱག་ཡོད་རེད། སྟེང་རྒྱབ་སྟངས་དེ་ང་ཚོ་འདི་ནས་མར་ད་ལྟ་ངོ་སྤྲོད་ཞུ་ཡིན། ད་དཔེར་ན་འདི་ནས་ཕར་དུས་ཅིག་བརྒྱབ་པ་ཡིན་ན་ང་ཚོ་དུས་འདས་པ་རྐྱང་རྐྱང་རྒྱག་འདུག་བ། Last night ཁ་དགོང་། Yesterday ཁ་སང་། That time དེ་དུས་ཟེར་གི་རེད། That ཟེར་དུས་ང་ཚོ་ཐག་རིང་པོ་ལ་དེ་ཟེར་ན། འདི་དང་འདི་དང་དེ་ཟེར་དུས་ཐག་རིང་པོ་ལ་དེ་ལབ་ཀྱི་ཡོད་བ། དེ་ནི་that time ལབ་དུས་དེ་དུས་ཟེར་གི་ཡོད་རེད། དུས་འདས་པ་ལ། I was sleeping ད་འདི་ང་ཚོ་འདི་འོག་ནས་སྦྱང་ཡ་དེ་རེད། ད་ང་ཚོ་གི་བརྗོད་པ་དེ་བཟོ་ཤེས་ཡ་རེད། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་བརྗོད་པ་བཟོ་སྟངས་ད་ཤེས་འགྲོ་གི་རེད། ལས་སླ་པོ་འདུག་ཨ། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། དེ་འདྲའི་གི་བརྗོད་པ་དེ་ག་དུས་བེད་སྤྱོད་གཏང་དགོས་རེད། ང་ཚོ་བོད་སྐད་ཀྱི་ནང་གི་བརྗོད་པ་ག་འདྲ་ཞིག་ལ་འདི་བརྗོད་པ་དེ་ལབ་ཀྱི་རེད་ཟེར་ན། ང་ཚོ་འདི་དེ་སྔོན་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་འདི་ཧ་གོ་དགོས་རེད། དེ་ནི་བརྗོད་པ་འདི་ད་ལྟ་past continuous ལབ་བརྗོད་པ་དེ་ཨ་ནི་ཨིན་ཇིའི་ནང་གི་བརྗོད་པ་གལ་ཆེན་པོ་ཅིག་རེད། བརྗོད་པ་བེད་སྤྱོད་ཤུགས་ཆེན་པོ་ཡོད་པའི་བརྗོད་པ་ཅིག་རེད། ཁྱེད་ཚོ་འདི་ལ་སྦྱང་བྱ་མང་པོ་ཅིག་དགོས་ཀྱི་ཡོད་རེད། ད་དཔེར་ན་འདི་ནས་ཕར་ཅིག་ར། I was reading ད་འདི་བརྗོད་པ་འདི་ནང་ལ་ཤུགས་ཆེ་ཤོས་ག་རེ་ཟེར་ན། while མ་རེད་དེ། when while ཟེར་འདི་འདུག་ཨ། འདི་གཉིས་དེ། འདི་ཚིག་གཉིས་དེ་བེད་སྤྱོད་ཤུགས་ཆེན་པོ་ཞུ་ཡོད་རེད། when ཟེར་དང་while ཟེར་དེ། when ཟེར་དེ་སྤྱིར་བཏང་ང་ཚོ་ག་དུས་ཟེར་གྱི་ཡོད་རེད་བ། ནམ་ཟེར་ལ་དུས་ནམ་གྱི་ཞིག་ལ། ཡང་ག་དུས་མ་ལོག་ཅིག་དུས་ལ་གཅིག་པོ་བེད་སྤྱོད་བཏང་ཡོད་རེད། རེད་བ། དཔེར་ན་རེད་བ། I was reading ང་ཀློག་བཞིན་པ་རེད། ད་reading ར། ང་དེབ་ཀློག་བཞིན་པ་རེད། When the teacher left དགེ་རྒན་འགྲོ་བའི་སྐབས་དེར། དགེ་རྒན་འགྲོ་བའི་དུས་དེར། དགེ་རྒན་འགྲོ་དུས། left ཟེར་ན་རེད་བ། left ཟེར་ན་ཕྱིན་པ་རེད་བ། དགེ་རྒན་བསྡད་ཡོད་ཅེས་འདི་ནས་ཕར་འགྲོ་བ་ནི་འདི་ས་ཆ་དེ་གཡུག་རེད་བ། left ཟེར་དུས་ཕྱི་ནང་བཞག་པ་རེད། བོར་བ་རེད། བློས་བཏང་བ་རེད། གཡུག་པའི་གི་དོན་རེད། Teacher left ཟེར་དུས་དགེ་རྒན་འགྲོ་བ། ད་གང་ལྟར་རེད་བ། འཛིན་ཁང་འདི་གཡུག་ནས་འཛིན་ཁང་གཞན་པ་ལ་འགྲོ་གི་རེད་བ། དགེ་རྒན་སྐོར་ར་རྒྱག་བསྡད་ཀྱི་རེད་བ། I was reading ང་དེབ་ཀློག་བཞིན་པ་རེད་ད། ག་དུས། When the teacher left ད་དེ། left དེ་འདི་ཡི་རེད་བ། འདི་ཡི་འདི་རེད། འདས་པ་རེད། དུས་འདས་ཚིག་ད་དེ། ད་གིན་ང་ཚོ་དུས་འདས་པ་རྐྱང་རྐྱང་རྒྱག་ར། འདི་ནང་ལ་དུས་རྒྱག་ཡོད་མ་རེད། དེ་ཡིན་ནའི་འདི་ཡི་མཉམ་དུ་བྱ་བ་དེ་ག་དུས་ངས་I was reading ལ་ངས་དེབ་དེ་ཀློག་བཞིན་པ་རེད། དེབ་དུས་ག་འདྲ་ཅིག་ལ་ཀློག་རེད་ལབ་དུས་རང་བཞིན་གྱིས་དུས་འདས་པ་ཞིག་ཡིན་པ་སྟོན་ཚར། ག་དུས་when the teacher left དགེ་རྒན་འགྲོ་བའི་སྐབས་དེར། རེད་བ། When the teacher left དགེ་རྒན་འགྲོ་བའི་སྐབས་དེར། ད་དེ་ག་རང་དེ། འདི་དེ་when དཀྱིལ་ཀ་ལ་བརྒྱབ་འགྲོ་རེད་བ། ཡང་when དེ་སྔོན་ལ་བརྒྱབ་ནས། When the teacher, when the དགོངས་དག་teaching བྲིས་ཤག་ད། When the teacher left, I was reading. ད་གིན་ག་རེ་ཟེར་ན། ད་འདི་ང་ཚོ་བོད་སྐད་ནང་ལ་ཚུར་འཁྱེར་སླེབས་པ་ཡིན་ན་འདྲ་བོ་འདྲ་བོ་འདྲ་ཆགས་འགྲོ་གི་རེད་བ། ཨིན་ཇི་ནང་ལ་ཡིན་ན་ཡང་འདི་ཁྱད་པར་ཡོད་རེད། I was reading when the teacher left. ནི་ག་ཟེར་ན་ང་དེབ་ཀློག་བཞིན་པ་རེད་ད། དགེ་རྒན་འགྲོ་བའི་སྐབས་དེར་འདི་འདྲ་ཆགས་ཀྱི་ཡོད་རེད། འདི་ལ་ཡིན་ན་when the teacher left, I was reading. དགེ་རྒན་འགྲོ་བའི་སྐབས་དེར་ང་དེབ་ཀློག་བཞིན་པ་རེད་ད། འདི་འདྲ་འགྲོ་གི་རེད། འདི་ལ་དམིགས་བསལ་བོད་སྐད་ནང་ལ་ཡིན་ན་ཁྱད་པར་ཧ་ཅང་མི་འདུག་བ། ཨ་ནི་ཨིན་ཇི་ནང་བརྗོད་བྱ་འདི་འདྲ་ཡོད་རེད། འདི་ཧ་གོ་དགོས་ཡོད་རེད། The teacher left while I was reading. ང་ཀློག་བཞིན་པའི་སྐབས་དེར། ཡང་ང་ཚོ་བོད་སྐད་ནང་ལ་ཡིན་ན་འདི་ལ་ཁྱད་པར་ཧ་ཅང་ཡོད་མ་རེད། ང་དེབ་ཀློག་བཞིན་པའི་གི་ངང་ལ། While ཟེར་དུས་ངང་ལ་རེད་བ། སྐབས་དེར་ལབ་དགོས་རེད། ང་དེབ་ཀློག་བཞིན་པའི་ངང་ལ་དགེ་རྒན་ཕྱིན་སོང་། The teacher left while I was reading. དགེ་རྒན་ཕྱིན་སོང་། འགྲོ་སོང་། ང་དེབ་ཀློག་བཞིན་པའི་གི་ངང་ལ་ཡོད་དུས། While ཡང་དེ་ག་རང་དེ། While དེ་ཚུར་སྐྱེལ་ལབ། While I was reading, the teacher left. ང་དེབ་ཀློག་བཞིན་པའི་སྐབས་དེ་ལ་དགེ་རྒན་ཕྱིན་སོང་། ད་གང་ལྟར་ཁྱེད་རང་མགོ་འཁྲུག་དགོས་ཀྱི་ཡོད་མ་རེད། ཨིན་ཇི་འདི་བཞི་དེ་ཧ་གོ་བ་བྱེད་རོགས། ཨིན་ཇི་ནང་ལ་ཡིན་ན་བེད་སྤྱོད་ཤུགས་ཆེན་པོ་རེད། དེ་ཚོ་ལ་ཧ་ཅང་ཁྱད་པར་ཡོད་མ་རེད། ང་ཚོ་བོད་སྐད་ནང་གི་བརྗོད་པ་ལ་བལྟ་བ་ན་བརྗོད་པ་གཅིག་རང་མ་གཏོགས་མི་འདུག་བ། ང་དེབ་ཀློག་བཞིན་པའི་སྐབས་དེར་ཨ་ནི་རྒན་ལགས་ཕྱིན་སོང་ལབ་དེ། ཡང་མིན་ན་རྒན་ལགས་ཕྱིན་སོང་། ང་དེབ་ཀློག་བཞིན་པའི་སྐབས་དེར། འདི་འདྲ་རེད། བོད་སྐད་ནང་ལ་ཡིན་ན་ཧ་ཅང་ཁྱད་པར་ཡོད་མ་རེད། ཨིན་ཇི་ནང་ལ་ཡིན་ན་དུས་གསུམ་གྱི་རྣམ་གཞག་དེ་རྒྱས་སྤྲོས་ཡིན་དུས་ཨ་ནི་བརྗོད་པ་དེ་ཚོ་ལ་ཡག་པ་སྐོར་ར་རྒྱག་མང་པོ་ཡོད་རེད། གང་ལྟར་འདི་བཞི་རེད། གཙོ་བོ་གཙོ་བོ་དེ་རེད་བ། ད་ཡང་འདི་དེ་ལ་དགག་ཚིག་ལ་གལ་ཡོད་རེད། རེད་བ། དཔེར་ན་ཁ་སང་འདིའི་དུས་ཚོད་ལ་ང་ལྟད་མོ་ལྟ་བཞིན་པ་མ་རེད་ད་འགྲོ་ཞིག་ལབ་ན། I was not དེ། ཨ་ནི་དགག་ཚིག་དེ་འདིའི་བར་དག་ལ་གལ་རེད། ད་འདི་ཁྱེད་རང་ཧ་གོ་ཤེས་རེད་བ། Was འདི་དང་བྱ་ཚིག་གི་རོགས་པ་དང་ཨ་ནི་འདི་བྱ་ཚིག་འདི་གཉིས་བར་དག་ལ་གལ་རེད་བ། I was not watching movie last night. ང་ཁ་སང་ལྟད་མོ་ལྟ་བཞིན་པ་མ་རེད་ད། You were not working hard yesterday. ཁྱེད་རང་ཁ་སང་ལས་ཀ་ཤུགས་ཆེན་པོ་བྱེད་བཞིན་པ་མ་རེད་འདུག་བ། འོ་དེ་ནི་འགྲོ་རེད། ད་འདི་ལ་ཡང་ད་དུང་ག་རེ་ཟེར་ན་ཨ་ནི་དྲི་ཚིག་རེད་བ། ད་ང་འདི་བསུབ་ཀྱི་ཡིན་ད་རེད་བ། འདི་མར་ཅིག་བསུབ་བཞག་གི་ཡིན་ད། ད་འདི་ལ་དྲི་ཚིག་ལ་བཟོ་ཡ་ཡོད་རེད། ད་དྲི་བ་བཏང་ཡ་ཡོད་རེད་བ། ཁ་སང་དགོང་མོ་ཁྱེད་རང་ལྟད་མོ་ལྟ་བཞིན་པ་རེད་པས། ཡང་མིན་ན། ཁ་སང་ང་འགྲོ་བའི་སྐབས་དེར་ཁྱེད་རང་ལྟད་མོ་ལྟ་བཞིན་པ་ཡིན་པས། དེ་འདྲ་འགྲོ་ལབ་ཡ་འདུག་བ་རེད་བ། ཡང་མིན་ན་ཁ་སང་ང་ཡི་གེ་སྦྱང་བའི་སྐབས་དེར་ཁྱེད་རང་ཁ་ལག་ཟ་བཞིན་པ་ཡིན་པས། དེ་འདྲ་དུས་ཚོད་བཏང་ཡ་འདུག་བ། དུས་འདས་པ་ཡིན་པ་ལ་བྱེད་བཞིན་གྱི་བྱ་ཚིག་བེད་སྤྱོད་བཏང་ནས་དུས་ཚོད་བཏང་ཡ་འདུག་བ། འོ་དེ་ཚོ་རེད་ད། དཔེར་ན། ད་འདི་དྲི་བ་བཏང་དུས་ང་ཚོ་གཅིག་པ་རེད་ད། དྲི་བ་བཏང་དུས་མང་ཆེ་བ་ནང་ལ་རེད་བ། ཨ་ནི་བརྗོད་བྱ་དང་ཨ་འདི་བྱ་ཚིག་གི་རོགས་པ་གཉིས་ཕར་ཚུར་བརྗེ་བ་རེད། དཔེར་ན་སྔོན་མ་ང་ཚོ་You are བཀྲ་ཤིས་ལབ་དུས་ཁྱེད་བཀྲ་ཤིས་རེད། ཁྱེད་རང་བཀྲ་ཤིས་ཡིན་པས་ལབ་དུས་Are you བཀྲ་ཤིས། Are དེ་སྔོན་ལ་ཁྱེད་You དེ་ཕར་ཡོད་དེ་ན་བརྗེ་བོ་ལོག་གི་ཡོད། དེ་ཡང་ད་ག་རང་རེད། Were you reading? ཁྱེད་རང་ཀློག་བཞིན་པ་ཡིན་པས། ད་འདི་དུས་འདས་པ་ལ་དྲི་བ་དྲི་དགོས་ད། ཁྱེད་རང་ཀློག་བཞིན་པ་རེད། དེབ་ཀློག་བཞིན་པ་རེད་པས། Were you reading book བྲིས་ཤོག Were you reading book? ཁྱེད་རང་དེབ་ཀློག་བཞིན་པ་རེད་པས། While I ཡང་འདི་ཡང་དེ་ཡང་བརྗོད་པ་ཁག་ཁག་ཆགས་ཡོད་རེད་བ། Were you reading book? འདི་གཅིག་པུ་གི་དྲི་བ་འདི་ཚང་བསྡད་ཡོད་རེད། གལ་སྲིད་དུས་དེ་ཧ་གོ་གི་ཡོད་པ་ཡིན་ན། ད་དུས་ཧ་མ་གོ་ན་དུས་གསར་པ་སྟོན་དགོས་ཡོད་རེད་བ། Were you reading books while I was sleeping? དེ་ད་འདི་གཉིས་ཆ། ང་ཉལ་བཞིན་པའི་སྐབས་དེར་ཁྱེད་རང་དེབ་ཀློག་བཞིན་པ་རེད་པས། འདི་འདྲ་ཡང་ལབ་ཡ་ཞིག་འདུག་བ། ཨོ་ད་འདི་རེད། ད་དྲི་ཚིག་དྲི་བ་དྲི་དུས་དེ་ག་རང་རེད་དེ། རྡོག་རྡོག་དེ་རང་བྱེད། Were you reading book last night? འགྲོ་བྱེད་རེད་བ། Last ཁ་སང་ཁྱེད་རང་དེབ་ཀློག་བཞིན་པ་རེད་པས། འདི་ནི་འགྲོ་བྱེད། ད་འདི་རེད། ད་འདི་ཨ་ནི་ད་འདི་ནང་ལ་སྦྱང་དགོས་ཡ་གལ་ཆེན་པོ་ཞིག་ག་འདུག་ཟེར་བ་ཡིན་ན། བྱ་ཚིག་གི་མཐའ་ལ། བྱ་ཚིག་གི་མཐའ་ལ་ING རྒྱག་ཡ་གི་ཅིག་ཡོད་ཨ། ད་བྱ་ཚིག་གི་མཐའ་ལ་ང་ཚོས་ཀྱི་ING རྒྱབ་དགོས་རེད་ལབ་དུས། ING རྒྱབ་སྟངས་འདི་ལ་ཡང་ཁྲིམས་ཁ་ཤས་ཤིག་ཡོད་རེད། དཔེར་ན། Watch འདི་འདྲ་བོ་ཞིག་ལ་ཡིན་ན་རྙོག་དྲ་མི་འདུག་ཨ། དེ་དཀའ་ངལ་མི་འདུག Watch བྱ་ཚིག་ཁོ་རང་watch ཟེར་ན་ལྟ་བ་རེད་བ། འདི་རྒྱབ་ལ་ING རྒྱབ་འདུག་ཨ། རྙོག་དྲ་ཅི་ཡང་ཡོད་མ་རེད། Work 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 ཟེར་ན་ལས་ཀ་བྱེད་པ་རེད། ལས་ཀ་བྱེད་པ། འདི་ལ་ཡང་ཨ་ནི་གལ་འགངས་འགྱུར་བ་མེད་པ་བྱས་ING བསྣན་འདུག་ཨ། ད་དཔེར་ན་dance འདི་dance གི་དག་ཆ་འདི་རེད། བྲོ་འཁྲབ་པ། ཡིན་ན་ING བསྣན་དུས་འདི་E དེ་ཕར་བསུབ་བྱས་ING བསྣན་བཞག་འདུག་བ། རེད་བ། འདི་རྒྱབ་ལ་E རྒྱབ་མི་འདུག་བ། དག་ཆ་ནོར་བ་རེད། ད་དག་ཆ་ད་ག་རང་རེད། ING རྒྱབ་དུས་འདི་E དེ་བསུབ་དགོས་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཁྲིམས་ཅིག་ཡོད་རེད། ཁྲིམས་ཁ་ཤས་ཤིག་ཡོད་རེད་བ། ING ག་འདྲ་ཞིག་བསྣན་དགོས་རེད། ཨོ་འདི་གི་ཁྲིམས་དེ་ད་དེ་མ་ངོ་སྤྲོད་ཞུ་གི་ཡིན་ད། ཨོ་ད་དེ། ད་དེ་ING གི་བསྣན་སྟངས་ཀྱི་ཁྲིམས་ཅིག་ཡོད་རེད་བ། ING ད་དེ་ན་དེ་ནས་ཁྲིམས་སྣ་ཁ་གསུམ་འདྲ་ཅིག་ཡོད་རེད་ཡ། ཧ་ཅང་མང་པོ་ཡོད་མ་རེད། དཀའ་ལས་ཡོད་མ་རེད། ད་བྱ་ཚིག་རེད་བ། བྱ་ཚིག་གི་མཐའ་ལ་མ་གཏོགས་ING རྒྱག་གི་མ་རེད་ང་ཚོས། ད་བྱ་ཚིག་དེ་འདྲ་འགྲོ་གི་རེད་བ། CVC CVC ལབ་ཀྱི་རེད་བ་ང་ཚོས། དེ་ན་བྱ་ཚིག་གི་མཐའ་དེ་ལ་CVC མཐའ་ལ་ལྟ་དགོས་དང་མགོ་ལ་ཞེ་དྲག་ལྟ་ཡ་མེད་རེད་བ། CVC ལ་དཔེར་ན་འདི་མགོ་རེད་བ། འོག་ནས་ཡར་གསུམ་ལྟ་བ་ན་CVC རེད་བ། CVC དེ་consonant ང་ཚོ་དབྱངས་མ་ཡིན་པའི་ཡི་གེ་གསལ་བྱེད། འདི་རྗེས་ལ་དབྱངས་གསལ་བྱེད། TOP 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 དེ་གསལ་བྱེད་དབྱངས་གསལ་བྱེད་རེད་བ། དེ་འདྲ་ཡིན་པ་ལ་ཨ་ནི་ཀློག་དུས་དེ་དང་པོ་དེ་སྒྲ་དམའ་བ་བྱས། ཨ་ནི་དེ་འདྲས་ཀྱི་ཀློག་ཡ། དེ་འདྲས་ཀྱི་ཀློག་ཡ་རིགས་དེ་ཚོ་ལ་ཨ་ནི་མཐའ་མཇུག་གི་ཚིག་དེ་འདི་ཡི་གེ་ཅིག་འདུག་ཨ། ཡི་གེ་དེ་མར་བསྐྱར་ཟློས་བྱས་ནས་ཡི་གེ་དེ་གཉིས་བྲིས། ཨ་ནི་རྗེས་ལ་ING རྒྱག་ཡ་རེད། དཔེར་ན་stop སི་དེ་གུ་ལེ་ལབ། top དེ་ཤུགས་ཆེ་ཡ་ལབ་ཀྱི་འདུག་ང་ཚོས། stop stop ལབ་ཀྱི་འདུག་ཨ་ནི་དེ་འདྲའི་རིགས་དེ་ལ་ཨ་ནི་P དེ་གཉིས་བརྒྱབ་ནས། འདིའི་ཡི་གེ་དེ་མཐའ་མཇུག་གི་ཡི་གེ་དེ་ཡང་བསྐྱར་ཞིག་བརྒྱབ། དེའི་རྗེས་ལ་ING རྒྱབ་འགྲོ་ཡ་རེད། ING རྒྱབ་སྟངས་ཀྱི་ཁྲིམས་དེ་stop། ད་དེ་བློ་ལམ་སང་ད་དུ་ཏོག་ཙམ་ཅིག་ཕྲག་དོག་ཁ་པོ་ཅིག་འདུག་ཨ། ཡིན་ན་དེ་འདྲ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 ་བྱས་ཏེ་ད་དེབ་མང་པོ་ཀློག་བྱས་ད་ཨ་ནི་གང་ལྟར་ཅིག་ལ་ཨ་ནི་གོམས་ཆ་ཐེབས་འགྲོ་གི་རེད། ད་ག་ནང་བཞིན་གྱི་ཚིག་ཅིག་དེ་དོ་དེ་begin རེད་བ། གསལ་བྱེད་མགོ་ལ་ལྟ་ཡ་མེད་ད་འོག་ནས་ཡར་ཚིག་གསུམ་ལྟ་དགོས་རེད་ད། གསལ་བྱེད་དབྱངས་གསལ་བྱེད་རེད་འདུག་བ། འདི་ལ། དེ་ཨ་ནི་begin ལབ་དུས་B དེ་ཤུགས་ཆེ་ལབ། gin དེ་ཤུགས་big དེ་ཤུགས་ཆུང་བ་ལབ། B དེ་ཤུགས་ཆུང་བ་ལབ། gin དེ་ཤུགས་ཆེ་ལབ་ཡིན་ང་ཚོས་རེད་བ། begin begin རེད་བ། begin ཟེར་ན་B དེ་ཤུགས་ཆུང་བ་ལབ། gin དེ་ཤུགས་ཆེ་ལབ་ཡིན་འདུག་བ། དེ་འདྲའི་རིགས་ལ་ཨ་ནི་ག་རེ་ཡང་འདི་ལ་N དེ་ཐེབས་པ་བརྒྱབ། N ཐེབས་པ་བརྒྱབ་སོང་བ་དེ་ནི་ING རྒྱག་ཡ་རེད། beginning begin ཟེར་དུས་འགོ་བཙུགས་པ་རེད་བ། beginning འགོ་བཙུགས་བཞིན་པ། beginning འདི་རེད། ཁྲིམས་གཅིག་འདི་ཆགས་སོང་བ། ད་ཁྲིམས་གཉིས་པ་དེ་ག་རེ་ཟེར་ན། གསལ་བྱེད་ཅིག་ཡོད། འདིའི་རྗེས་ལ་E ཡོད་པ་ཡིན་ན། མཐའ་དེ་ལ་ཐོག་ནས་ལྟ་ཡ་མེད་ད་མཇུག་ནས་ལྟ་དགོས་རེད་ད། འདི་E འདུག་ཨ། དེ་ནི་གསལ་བྱེད་འདུག་ཨ་དེ། རེད་བ། དེ་འགྲོ་ལ་ཨ་ནི་ག་རེ་བྱེད་དགོས་རེད་ང་ཚོས། E དེ་ཕར་གཡུག E དེ་ཕར་བེད་སྤྱོད་མེད་པ་བྱས་མ་བྲིས། ཨ་ནི་རྗེས་ལ་ING རྒྱག་ཡ་རེད། དཔེར་ན་make རེད་བ། དེ་ཀློག་སྟངས་ནི་make རེད་ད། make མ་རེད་ད། make making རེད་བ། make making ཟེར་དུས། ད་ང་ཚོ་དེ་ལ་E དེ་ཕར་གཡུག་སོང་བ། དེ་ལ་E གཡུག་ING རྒྱག་རེད། making དེ་ཁ་སང་འདི་སྔོན་དེ་ལ་ང་ཚོ་འདི་བྱས་སོང་བ་དེ། dance བྲོ་འཁྲབ་པ་ལ་ང་ཚོ་dance E ཡོད་བ། E དེ་ཕར་གཡུག་ནས་ཨ་ནི་ING བརྒྱབ་སོང་བ། dancing ཆགས་སོང་བ། ཨ་ནི་གསུམ་པ་དེ་ལ་ག་རེ་ཟེར་ན་IE གཉིས་མཇུག་ནས་ཡ་I དང་E མཉམ་དུ་ཡོད་པ་ན་I དེ་དང་Y ལ་བསྒྱུར། I དེ་མ་བྲིས་པ་བྱས་Y བྲིས། ཨ་ནི་ING རྒྱག་རེད། E དེ་ཕར་གཡུག་དཔེར་ན་lie ཟེར་དུས་སྐྱག་རྫུན་བཤད་པ་རྫུན་མ་བཤད་པ་རེད་བ། ཨ་ནི་lying lying རེད་བ། དེ་ག་ནང་བཞིན་གྱི་die དེ་ལ་E འདུག་བ། I འདུག་བ། I དེ་Y ལ་བསྒྱུར། ཨ་ནི་E དེ་གཡུག་ING རྒྱག་ཡ་རེད། die dying ཟེར་བ། འོ་དེ་འདྲ་རེད། ད་འདི་རྣམ་གྲངས་འདི་རང་ནི་ཧ་ཅང་དཀའ་ལས་ཡོད་མ་རེད། དེ་ནི་བདུན་ཕྲག་འདི་གི་སློབ་ཚན་དེ་ག་རང་ཡིན། ཐེངས་རྗེས་མའི་སློབ་ཚན་ནང་མཇལ་ཆོག་ལྷན་རྒྱས་སྐུ་ཁམས་བཟང་།